ལགས་སོ། ད་དེ་རིང་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ཀ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཨ་ནི་དྲ་རྒྱ་གི་ཐོག་ལ་བཀའ་མོལ་ཚིག་ཁ་ཤས་ཞུ་དགོས་བསམ་དྲན། བསམ་ཚུལ་ཅིག་དང་དགོངས་ཚུལ་ཅིག་གི་ཐོག་ནས་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་བཀའ་མོལ་ཚིག་ཁ་ཤས་ཞུ་དགོས་བསམ་དྲན་སོང་། དེ་ཡིན་ན་ཡང་ད་དེ་རོགས་པ་ཁ་ཤས་ཅིག་ཡང་ཁ་པར་འདྲ་བོ་བཏང་ཅིག་ཅག་ཅག་འདྲ་བོ་བྱས་ཏེ་ཨ་ནི་ཅིག་སྐད་ཆ་ཡག་པོ་ཞིག་བཤད་ཆོག་གི་མི་འདུག་ཡིན་ན་ངས་སྐད་ཆ་འདི་ད་དེ་རིང་ཅིག་བཤད་པ་ཡིན་ན་ཡང་རྣམ་པ་ཚོ་ཚང་མ་ག་ལ་ཡ་དེ་ཅིག་གོ་རྟོགས་དང་ཤེས་རྟོགས་དང་མཐོང་རྟོགས་ཀྱི་ཐོག་ལ་ཡ་བསམ་ཚུལ་དང་དགོངས་ཚུལ་གྱི་ཐོག་ལ་ཡ་ཅིག་མ་འདྲ་བ་གི་རྣམ་པ་མང་པོ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ལྷག་པར་དུ་ཡང་ད་ཅིག་འཛམ་གླིང་ས་ཕྱོགས་གང་ས་ནས་ཡོད་པའི་གི་བོད་རིགས་མང་པོ་ཅིག་གི་ཐོག་ནས་བསམ་ཚུལ་དང་དགོངས་ཚུལ་མང་པོ་ཅིག་སླེབས་བསྡད་ཀྱི་འདུག་དེའི་ཐོག་ནས་མ་ད་སོ་སོ་རང་ཉིད་ཀྱི་ཨ་ནི་ང་ཚོ་དབུས་འོས་བསྡུ་ལྷན་ཚོགས་ཀྱི་ལས་ཀ་བྱེད་པའི་བརྒྱུད་རིམ་ཅིག་དང་། ཨ་ནི་ང་ཚོ་སྔོན་འགྲོ་དང་དངོས་གཞི་བར་དུ་ཡོད་ཅིག་དང་། དེའི་སྔོན་མ་ནས་ད་ང་ཚོ་འོས་བླུགས་པའི་བརྒྱུད་རིམ་ཅིག་གི་ཐོག་ནས་མ་ཞུ་དགོས་བསམ་དྲན་སོང་། ད་ག་རེ་རེད་ཟེར་ཏེ་ལབ་པ་ཡིན་ན། ད་ང་ཚོ་2021ལོ་ལ་འོས་བླུགས་རོགས་ད། འོས་བླུགས་པའི་སྐབས་སུ་ལ་བལ་ཡུལ་ནང་ལ་ང་ཚོ་བལ་ཡུལ་ནང་ལ་ཆ་བཞག་པ་འོས་བླུགས་རེད། ད་འོས་མ་བླུགས་པ་མ་རེད། འོས་བླུགས་རེད། ད་ཅིག་དངོས་གནས་དྲང་གནས་རྐུན་མ་ནང་བཞིན་བྱས་ཏེ་རི་སྒང་ལ་འགྲོ། དཔེ་དེ་ཇག་པ་ནང་ཇག་ཚོང་ནང་བཞིན་བྱས་ཕར་རྐུན་མ་རྒྱག་ཚུར་རྐུན་མ་རྒྱག་ཡར་འགྲོ་མར་འགྲོ་ཕར་འགྲོ་ཚུར་འགྲོ་བྱས་ཏེ་དངོས་གནས་དྲང་གནས་ད་ཁ་ཤས་ཅིག་གིས་དངོས་གནས་དྲང་གནས་ཅིག་ཨ་ཅག་ཨ་ཁུ་ངས་བླུགས་བཞག་ཡོད། ཁྱོད་བླུགས་ཤོག་ཟེར། ངས་བླུགས་བཞག་ཡོད་ཟེར། དེ་འདྲ་ཅིག་བླུགས་ཏེ་སྔོན་མ་ན་ནིང་དེ་སྔོན་མ་གི་འོས་དེ་ཡག་པོ་མ་བྱུང་བ་དང་། མི་བྱེད་མི་ལྟ་མི་འགྲིག་ཨ་ནི་དྲང་པོ་མེད་པ་བདེན་པ་མེད་པ་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་འགྲོ་གི་མེད་པའི་གི་ཐོག་ནས་ཨ་ནི་སོ་སོ་རང་ཉིད་ཀྱི་བསམ་ཚུལ་ཅིག་མང་པོ་ཅིག་ཞུས་ཡོད་རེད། ད་རྣམ་པ་ཚོ་ལ་མ། དེ་ང་ཚོ་བལ་ཡུལ་ནང་ལ་འོས་བླུགས་པ་ཡིན་ན་དེ་འོས་དེ་དྲང་པོ་མི་འདུག་ལ་བདེན་པ་མི་འདུག་གཞན་མ་བོད་ནས་བརྙས་བཅོས་ལྷག་ཡག་གི་གཞི་ཅིག་རེད་ཤག་དེ་རྩ་བ་ནས་མ་བླུགས་ན་ཡག་པོ་འདུག་ཟེར་ཏེ་ངས་ཤོད་རེད། ང་ཚོ་བལ་ཡུལ་ནང་ལ་བོད་པ་དེ་ཚོས་འོས་བླུགས་པ་ཡིན་ན་ང་ཚོ་བོད་པ་ལ་ཡ་དེ་ཁེ་ཕན་ག་རེ་རག་ཡ་རེད་ད་ཨ། ཡིན་གཅིག་མིན་གཅིག་ཨུ་ཚུགས་འདྲ་བཏབ་བྱས་དངོས་གནས་འདྲ་བལ་ཡུལ་ནང་ལ་འོས་བླུགས་གི་དེ་ག་རེ་གང་ཟག་རེ་ཟུང་གཅིག་ལ་ཁེ་ཕན་རག་ཡ་དང་གང་ཟག་རེ་ཟུང་གཅིག་གི་དོན་དག་སྒྲུབ་ཡ་གི་ཆེད་དུ་ལ་བྱེད་དེ་རེད་མ་གཏོགས། བོད་རྒྱལ་ཁབ་དང་མི་རིགས་དང་རྩ་དོན་ཨ་ནི་འཐབ་རྩོད་ཅིག་ལ་བསམ་བློ་བཏང་བྱས་ཨུ་ཚུགས་རྒྱབ་ཏུ་བླུག་དགོས་རྩ་བ་ནས་ངས་དྲན་གྱི་མི་འདུག་སྟེ། གང་དེ་གང་བྱེད་མི་བྱེད་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་འདི་རྦད་དེ་ཐེ་ཚེ་དགོས་ཚེ་བཟོ་ཡ་དང་སྤྱི་ཚོགས་འདི་ལ་མནར་སེམས་གནོད་སེམས་ལོག་ལྟ་འཁོན་འཛིན་ཕྲག་དོག་དེ་འདྲ་ཅིག་ཡོང་ཡ་གི་ཆེད་དུ་དམིགས་ཡུལ་དེ་ཆེད་དུ་མངགས་ནས་བཟོས་འདི་རེད་བསམ་དྲན་གྱི་འདུག་ལྷག་པར་དུ་ཡང་ད་ལྟ་ང་ཚོ་གི་ད་ལྟ་འདིའི་སྒང་ལ་ཡ་དེ་སྔོན་འགྲོ་དང་དངོས་གཞི་གི་འོས་མ་བླུགས་སྔོན་ལ་ཡ་དེ་ད་ལྟ་ཅི་ད་ལྟ་ང་ཚོ་གི་གསར་འགོད་བཤད་ནས་ཉན་གི་གསར་འགོད་པ་ཁ་ཤས་འདུག་ད་ལྟ་ག་རེ་ཟེར་ཁོ། ཝི་ཨོ་ཨ་མེ་རི་ཀ་དང་ཅིག་ག་རེ་ཟེར། ད་ལྟ་འདི་ནང་ལ་ཨ་ནི་བོད་ཀྱི་དུས་བབ་ཟེར་ན་དེ་ཚོ་གྲངས་ཀྱི་བོད་རྒྱལ་ཁབ་ཆེད་དུ་མི་རིགས་ཆེད་དུ་རྩ་དོན་གྱི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་ལས་ཀ་དང་བྱ་གཞག་ག་རེ་སྒྲུབ་ཀྱི་ཡོད་གསར་བ་ལོང་ཉེ་དེ་ཚོ་རུ་ལས་ཡ་དེ་དེ་འདྲས་ཀྱི་དྲི་བ་མ་གཏོང་ཅིག་ད་ཆོལ་ཁ་དང་ཆོས་ལུགས་དང་ཅིག་དངོས་གནས་དེ་ཆོས་ལུགས་ཀྱི་སྤྱི་འཐུས་བླུགས་མ་བླུགས་དང་དེ་འདྲས་ཀྱི་ཐོག་ལ་གང་བྱེད་མི་བྱེད་བོད་པའི་སྤྱི་ཚོགས་ནང་ལ་ཡ་དེ་ཅིག་ཟིང་མེད་པ་ཡིན་ན་རྙོག་དྲ་མེད་པ་ན་རྙོག་དྲ་ཡང་སློང་ཡ་གི་གཞི་རྩ་འདྲ་པོ་ཅིག་སློང་འདུག་གི་ཡ་ཅིག་ཆགས་འདུག་གི་འདུག་འོ་དེ་འདྲ་གཅིག་གི་ཐོག་ནས་ངས་འདི་ཡག་པོ་ཅིག་རྩ་བ་ནས་མཐོང་གི་མི་འདུག་ཟེར་སོ་སོ་རང་ཉིད་ཀྱི་བསམ་ཚུལ་ཙམ་ཞིག་ཞུས་པ་ཡིན། ད་ལྟ་ན་ངས་ག་རེ་རེད་ཟེར་ན། ད་ང་ཚོ་2021ལོ་ལ་འོས་བླུགས་རེད། ད་བལ་ཡུལ་དེ་འོས་དེ་དྲང་པོ་མེད་པ་བདེན་པ་མེད་པ་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་ཀྱི་ཐོག་ལ་འགྲོ་གི་མི་འདུག་མེད་ཡིན་ཙང་ང་ཚོ་བལ་ཡུལ་ནང་ལ་འོས་དེ་མ་བླུགས་རོགས་བྱེད་ཟེར་ངས་རེ་སྐུལ་བྱས་རེད་ད། ད་ད་ལོ་ངོ་ཡིན་གཅིག་མིན་གཅིག་ཨུ་ཚུགས་བསྐྱར་དུ་བླུགས་རེད། ད་སྔོན་འགྲོ་གི་འོས་ཀྱི་ཐོག་ལ་ག་འདྲ་ཆགས་འདུག་ད་དངོས་གཞི་གི་འོས་ཐོག་ལ་ག་འདྲ་ཆགས་འདུག་ད་ངས་འདི་གི་ཐོག་ལ་མ་གསལ་བཤད་བྱེད་ཀྱིན་ད། ད་སྔོན་འགྲོ་གི་འོས་ཀྱི་ཐོག་ལ་མ་བླུགས་པའི་སྐབས་སུ་ལ་ཡ་ད་དངོས་གནས་འཛམ་བུ་གླིང་མི་གཅིག་གི་ཆ་ནས་འོས་བླུགས་སྟངས་ཅིག་རེད། ད་འོས་བླུགས་པའི་སྐབས་སུ་ལ་དངོས་གནས་ཞི་བདེ་ལྷིང་འཇགས་ཀྱི་ཐོག་ནས་དངོས་གནས་ཐ་ན་བལ་ཡུལ་ད་དངོས་གནས་རེད་ལོ་མང་པོ་ཅིག་གི་གནས་ཚུལ་མང་པོ་བྱུང་རེད། ད་ལོ་གི་ཐོག་ལ་དཔེ་རྙོག་དྲ་དཔེ་དེ་དཔེ། དེ་འདྲའི་དཀའ་ངལ་ངོ་མ་གཅིག་གི་ཐོག་ནས་ཁོ་རང་ཚོ་འོས་བླུགས་ཀྱི་ཐོག་ཚོད་ད་དཔེ་ཉི་མ་གཉིས་ཙམ་གཅིག་པའི་ཞི་བདེ་ལྷིང་འཇགས་རེད་ད། དངོས་གནས་དྲན། འོས་བླུགས་པའི་དུས་ཚོད་སོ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 ་ས་ཆ་ས་གནས་དུས་ཚོད་བླུགས་ཡ་དུས་ཚོད་ལ་ཐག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 ་བླུགས་རྗེས་རྙོག་དྲ་ག་གེ་བྱུང་། འོས་བླུགས་སྔོན་འགྲོ་དང་དངོས་གཞི་ག་འདྲ་བླུགས་པ་ཡིན་ན་བླུགས་པའི་དུས་ཚོད་ལ་དཔེ་ཚ་ཚ་ཚ་དངོས་གནས་དྲན་རྙོག་དྲ་བཅས་ཡོད་མ་རེད་ད། ད་ང་ཚོ་བོད་པ་དེ་གནས་ཚུལ་དེ་འདྲ་ཅིག་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ལ་དཔེ་དེ་ཁྱོད་ཁ་དོག་ཉིན་ནག་རེད། ཁྱོད་ཡག་རེད། ཁྱོད་མ་རེད། ཁྱོད་རྐུན་མ་རེད། ཁྱོད་ཇག་པ་རེད་ལབ་དགོས་རྒྱུ་མཚན་ག་རེད་ད། གང་བྱེད་མི་བྱེད་མགོ་ལ་འདི་ཉིད་ལས་ཀ་བྱེད་མཁན་དེ་ཚོ་གི་ཆེད་དུ་མངགས་ནས་སོ་སོ་དོན་དག་སྒྲུབ་ཡ་དང་སོ་སོ་དམིགས་ཡུལ་སྒྲུབ་ཡ་དང་སོ་སོ་གཅིག་དངོས་གནས་རེད་ག་རེ་གི་ཐོག་ལ་བྱ་གཞག་གི་སྒྲུབ་ཡ་གི་ཆེད་དུ་ལ་ཆེད་དུ་མངགས་ནས་བྱེད་དགོས་རེད་ད། མ་གཏོགས་བོད་རྒྱལ་ཁབ་དང་བོད་མི་རིགས་དང་བོད་ཀྱི་རྩ་དོན་དང་བོད་ཀྱི་འཐབ་རྩོད་དང་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་དམངས་གཙོ་ཡང་དག་པ་མར་སྤྲད་བཞག་རྒྱུ་དེ་དམངས་གཙོ་ཡང་དག་པའི་ལམ་ལུགས་ཅིག་འགྲོ་ཡ་གི་ཆེད་དུ་རྩ་བ་ནས་རེད་ཟེར་ན་རྩ་བ་ནས་མ་རེད་དེ། ད་དཔེ་ཆ་བཞག་པ་ནི་སྔོན་འགྲོ་གི་འོས་ཤོག་བླུགས་པའི་སྐབས་སུ་དེ་ལ་ད་ཁ་ཤས་ཀྱིས་དངོས་གནས་ང་ཚོ་དེ་པ་ལ་འགྲོ་རེད། ད་ཁ་ཤས་ཀྱིས་སྐྲ་ཤོག་ནས་འཁྱེར་བྱས། ཁ་ཤས་ཀྱིས་ཇོ་ལ་ནས་འཁྱེར། ཁ་ཤས་ཀྱིས་འོས་ཤོག་དངོས་གནས་དྲང་གནས་ད་རིང་ཕར་སྤྲད་བྱས། ཨ་ནི་ཕུང་ཤོག་ཕར་སྤྲད། སང་ཉིན་ཚུར་བསྡུས། དངོས་གནས་རེད། དེ་འདྲའི་འདྲ་པོ་ཅིག་གང་བྱུང་མི་བྱུང་བྱས་ད། དཔེ་ཆ་བཞག་པ་ནི་ཡང་ན་དངོས་གནས་རེད། སྔོན་འགྲོ་ཡུལ་གཞི་སྔོན་ལ་ཡ་དེ་ད་ལོ་ལོ་ལོ་འདི་ལ་ཡ་དེ་གསར་རྙིང་ཡ་ཡུལ་གསར་བ་ལོག་མཁན་ག་ཚོད་ཅིག་འདུག་ད། ཨ་ནི་འདི་ཚོ་ལོག་མཁན་ཚང་མ་གི་ཐོ་འགོད་ཅིག་བྱས། ཨ་ནི་གསར་རྙིང་གསར་གཏོད་ཡུལ་གནས་ལས་གནས་འདི་གནས་ག་རེ་ཡིན་པ་ནི་ཚང་མ་ཅིག་བཟོ། ཨ་ནི་འདི་འདྲ་ཅིག་གི་ཐོག་ནས་མ་དེ་ཡུལ་གཅིག་བླུགས་པ་ཡིན་ན་ཡང་དེ་འདྲི་རྟགས་བཀོད་ན་འགྲིག་མཁན་ཅིག་བཟོ་བ་ཡིན་ན། ཁོ་མི་གཅིག་གཅིག་མ་དེ་ད་ཁོ་ལ་འདྲི་རྟགས་བཀོད་ན་འགྲིག་རོགས་ཁོ། དེ་མེད་ཅེས་ད་མི་གཅིག་ཡུལ་བླུགས་དགོས་བྱུང་ན་དེ་ཡི་སྐྱེ་ས་སྐྱེ་གནས་སྐྱེ་ཡུལ་ཕ་ཡུལ་ལས་གནས་ཚང་མ་ད་ཡུལ་བླུགས་པའི་སྐབས་སུ་ཡུལ་བླུགས་ག་འོང་དུས་ངུམ་གི་དུས་སུ་དེ་ལ་ཁང་པ་ནང་ལ་ཡོད་པའི་ཇ་ཁོག་སོང་ན་རྡོ་རྒྱག་ན་ཡོད་རེད། ཕ་ཕ་སྐད་ཆ་དྲི་ག་འགྲོ། ཚེ་ཚེ་སྐད་ཆ་དྲི་ག་འགྲོ། ཡུལ་གྱི་ཡུལ་ཤུལ་དེ་ཁྱེར་འགྲོ་དེ་རེད། ད་ཚང་མ་གི་མི་ཚང་མ་གི་དེ་འདྲས་འགྲོ་དེ་རེད་ད། ད་དེ་དྲང་མོ་འདུག་ཡ་དེ་བདེན་པ་འདུག་ཡ་མི་འདུག་ད། མི་དེ་ཚོ་ཡིན་ན་ཡུལ་གཅིག་གི་ང་ཡུལ་གཅིག་མི་གཅིག་བླུགས་ཡ་ཡིན་པ་ན་མི་སུ་གཅིག་ལ་ཚད་པ་སྐད་ཆ་དྲི་ཡ་དང་གཅིག་ཚད་པ་བཅད་བྱེད་བཅུག་མ། ང་ཚོ་བོད་པ་ཚོ་ཡུལ་ལུགས་པའི་གི་ཇ་ཁོག་སོང་རྡོ་རྒྱག་གཅིག་པ་གཅིག་ཡང་རེད་ད། ཇ་ཁོག་སོང་རྡོ་རྒྱག་ཟེར་དེ་ཡང་བོད་ཀྱི་སྐད་རོ། ཇ་ཏི་སོང་ནང་ལ་རྡོ་ཤུ་རུ་དེ་ཝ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 ་ལབ་ཀྱི་འོ་དེ་ནང་བཞིན་གཅིག་པ་གཅིག་ཡང་རེད་ད། དངོས་གནས་རེད། མི་གཞན་མ་འཛམ་བུ་གླིང་གི་ཡུལ་ལུགས་པའི་དེ་ཚོ་ལ་བ་ཞི་བདེ་ལྷིང་འཇགས་པས་མི་སུ་གཅིག་གི་ཨ་མཆོག་མ་གོ་དེ་ནས་སོ་སོ་གི་ག་རེ་བསམ་པ་ག་རེ་དྲན་པ་དེ་འདི་ཡ་བླུགས་ཡ་ཅིག་ཡོད་རོ། འདི་ཅི་ཡ་ཡོད་མ་རེད་ད། ད་ད་ལྟ་འདི་དངོས་གནས་དྲང་གནས་ད་སྔོན་འགྲོ་དངོས་གཞི་སྔོན་འགྲོ་གི་ཡུལ་ལུགས་པའི་སྐབས་སུ་མི་གཅིག་གི་ཐོག་ལ་མི་10་20་མ་བླུགས། ད་ཡིག་གཟུགས་མི་10་གི་20་གི་ཐོག་ལ་མི་གཅིག་གིས་བླུགས་བྱས་ནས་ཀྱི་ཡིག་གཟུགས་དེ་འདྲ་འདུག་ལབ་གི་འདུག་ད། ད་ཚང་མ་ཤེས་གསལ་རེད་མཐོང་གསལ་རེད་བ་ད། ད་འདི་རིགས་ཉེན་ཁ་དུ་སུ་ལ་གཡུགས་སོང་། ཆོས་འབྱོར་ལས་ཁུངས་ལ་གཡུགས་སོང་ད། ད་ཡུལ་ཤུལ་དྲ་ཤོག་ནས་ཁེལ་བསྡད་ཡ་དེ་དངོས་གནས་དྲང་གནས་དྲ་ཤོག་ནས་ཁེལ་གང་བྱུང་མི་བྱུང་མི་གཉིས་ཟེར་གྱི་འགྲོ་བྱས་མི་གཉིས་དེ་གི་ཐོག་གཅིག་གཅིག་པ་གཏོང་འགྲོ་ཚིག་པ་རེད་ལ་གཅིག་གི་ཡུལ་ཤུལ་ནང་ལོགས་ལ་དེ་དྲ་ཤོག་ནང་ལ་ཡུལ་ག་རེ་བླུགས་འདུག་བལྟ་བྱས་ཚང་མ་ཡུལ་ཤོག་གུ་ཚང་མ་གི་རྩིས་མེད་གཏོང་ཚར་ན་བྱས་ཡོད་མ་རེད་ད། ཤ་ཀོང་པོ་དེ་པ་དང་གཅིག་མུ་སི་ཐང་དེ་པ་དང་དངོས་གནས་དྲང་གནས་གཅིག་ཡ་གི་ཡ་ད་དེ། སྦ་ཁུང་དེ་པ་དང་གཅིག་ས་ཆ་ས་གནས་མང་པོ་གཅིག་གི་ལུང་པ་མང་པོ་གཅིག་ནས་བླུགས་ག་འགྲོ་ད་ད་ལྟ་ལ་ཡུལ་གྲོང་གི་ཐོག་ལ་གཅིག་རྩིས་ཤོག་འདུས་མི་འདུག་ཨ། ད་དུས་ཚོད་དྲ་ཤོག་ནས་ཁྱེར་ནས་ཀྱང་དུས་ཚོད་ཚང་མ་མི་ག་རེ་བླུགས་མེད་ག་རེ་བྱས་ཡོད་མེད་གང་རེ་བྱས་ཡོད་མེད་ཡུལ་ཚང་མ་གི་རྐུ་མ་རྒྱག་ཡོད་མེད་མེད་ཡོད་མེད་ཡག་ཡོད་མེད་ག་རེ་བྱས་མེད་ཧ་གོ་ཡོད་མ་རེད་ད། དྲང་པོ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ཐ་ན་ཇོ་ལ་སྐད་དེ་པ་ལ་ཅིག་བླུགས་ག་ཅིག་བྱས་ཡོད་རེད། དེ་དངོས་གནས་དྲང་གནས་ཚང་མ་ག་ཕ་ཕ་འགྲོ་ཚེ་ཚེ་འགྲོ་ཡུལ་བླུགས་ག་འགྲོ་ཤོག་གུ་དེ་ཁྱེར་འགྲོ་དེ་རེད་ད། ད་དེ་འདྲ་ཅིག་ཡག་པོ་མ་བྱུང་པའི་དངོས་གནས་དྲང་གནས་ཧ་གོ་དང་གོ་བཞིན་མིག་མཐོང་ལག་ཟིན་དེ་འདྲ་བྱུང་། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་བསམ་ཚུལ་དང་དགོངས་ཚུལ་ཚང་མ་ད་བཏོན་ཚར་ད། ད་བཏོན་ཚར་གཞུག་གུ་དེ་ལ་ད་དེ་ཡུལ་དེ་པ་རྩིས་མེད་གཏོང་ཡག་གི་ཐོག་ལ་འཆར་གཞི་མ་བཏོན། ད་ལྟ་ཡང་དངོས་གནས་དྲང་གནས་རྩིས་མེད་མ་ཡོང་ཡག་གི་ཆེད་དུ་ལ་ད་ཆོས་འབྱོར་ལས་ཁུངས་ལ་འགན་ཡོད་དགོས་རེད་ད། བལ་ཡུལ་ཤར་ཀོང་པོ་བརྩིས་པའི་གི་བལ་ཡུལ་པའི་གཞན་མ་དུ་ས་ཆ་ས་གནས་མང་པོ་གཅིག་གི་ཐོག་ལ་དཔེ་དྲང་པོ་དྲང་བཞག་བྱུང་བཞག་ད་ཆོས་འབྱོར་ལས་ཁུངས་ནས་ཡག་པོ་བྱུང་མི་འདུག་ལབ་རེད་ད། ད་ག་རེ་ལབ་དགོས་ད། བལ་ཡུལ་གཅིག་མཚུངས་རེད་ད། ས་ཆ་ས་གནས་ག་ས་གང་རུང་ཚང་མ་དྲ་ཤོག་ནས་སྐད་ཀྱི་ཇོ་ལ་ནས་སྐད་གང་བྱུང་མི་བྱུང་གི་མི་གཉིས་ཀྱི་དངོས་གནས་རེད། མི་གཅིག་གཅིན་པ་གཏོང་སྐྱག་པ་གཏོང་ག་འགྲོ་ཡིན་ན་ལ་གཅིག་འདི་ནང་ལ་ཤོག་གུ་ནང་ལ་མར་གཡུག་བཞག་ནས་མི་དྲག་རྒྱག་པུ་ར་འདི་མར་གཡུག་བཞག་ན་ལ་གཅིག་གང་བྱུང་ཧ་གོ་གི་མ་རེད། དེ་དྲང་པོ་རྩ་བ་ནས་ཡོད་མ་རེད། བྱུང་ཡོད་མ་རེད་ད། དེ་ཆོས་འབྱོར་ལས་ཁུངས་ལ་གཡུག་གི་རྒྱུ་མཚན་ག་རེད་ད། མཐའ་མའི་མཐའ་ཤོས་ཁོ་ཚོ་གི་ལམ་ཁ་ཅིག་འགྲོ་ཡག་གི་ཆེད་དུ་ཨུ་ཚུགས་རྒྱག་དགོས་རེད། ག་རེ་ཟེར་ན་ག་སོང་ད་འདི་ནང་ལ་སྲིད་སྐྱོང་གི་འོས་གཞི་འདི་ལ་62%་ལོངས་ཡ་ད་འདི་མ་ལོངས་ཆགས་འགྲོ་ས་རེད་ཟེར་ཙམ་དྲན་གཅིག་དང་། ད་ལྟ་འདི་ནང་ལོགས་ལ་མང་པོ་ཞེ་པོ་ཅིག་ཁོ་ཚོ་གི་དམིགས་ཡུལ་སྒྲུབ་ཡག་གི་ཆེད་དུ་ལ་མང་པོ་ཅིག་མར་ཕུད་བཞག་རྒྱུ་དེ་ཚོ་ཚང་མ་ཡོང་རྒྱུ་ཡ་འདི་ནང་ལོགས་ལ་དངོས་གཞི་གི་འོས་གཞི་ནང་ཡར་སླེབས་ས་རེད་བསམ་དྲན། ཁོ་ཚོ་གི་འདི་བཀག་ཡག་གི་ཆེད་དུ་ང་ནས་དམིགས་ཡུལ་ཆེད་དུ་ང་ནས་འདི་བྱེད་དགོས་རེད་ད། འདི་དྲང་པོ་ཅིག་རེད། བདེན་པ་ཅིག་རེད་མ་རེད་ད། ད་ད་ལྟ་དངོས་གནས་དྲང་གནས་ཆོས་འབྱོར་ལས་ཁུངས་ནང་ལ་ཨ་ནི་ད་དངོས་གཞི་གི་ཡུལ་དུ་བླུག་རྒྱུ་གི་མེད། ད་གཞན་མ་དུ་ས་ཆེན་ས་དུ་བླུག་རྒྱུ་ཡིན་ཟེར་དགོས་རེད་ད། ད་དེ་འདྲའི་ཅིག་ཁ་ཡོད་དུ་མ་བིས་ཤེས་སྐྱག་རྫུན་བཤད་གཡོ་སྒྱུ་འཁྲབ། དངོས་གནས་དྲང་མི་སེར་ནང་ལོགས་ལ་དངོས་གནས་དྲང་མགོ་ལ་འདི་ཉིད་ལས་ཀ་བྱེད་མཁན་གྱི་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་ཡང་དག་པའི་གི་ལས་ཀ་མ་ཅིག་སྤྲད་བཞག་རྒྱུ་དེ་མི་འདི་ཚོའི་གི་ལས་ཀ་བྱེད་སྟངས་ཅིག་ལྟ་ད། དྲང་པོ་བྱེད་ཀྱི་འདུག་བདེན་པ་བྱེད་ཀྱི་འདུག་ད། དངོས་གནས་དྲང་གནས་མིག་མཐོང་ལག་ཟིན་དེ་འདྲ་རེ་ཆགས་བསྡད་རེད་ད། གི་ཐོག་ལ་འཇོག་སྟངས་ཀྱི་ཐོག་ལ་ད་ད་ལྟ་སྔོན་འགྲོ་དང་དངོས་གཞིའི་བར་དུ་ལ་ཡུལ་སྡེ་ལྷན་ཚོགས་ཀྱི་ཁྱབ་བསྒྲགས་བྱེད་སྟངས་ཅིག་ལྟ་ད། ཡུལ་ཡ་དེ་དངོས་གནས་དྲང་གནས་ཀྱི་དངོས་གཞི་ནང་ལ་ཡ་སླེབས་ནས་ཉིན་དེ་ཚོ་ཚང་མ་ག་ཨ་ལས་འཛམ་བུ་གླིང་ག་ས་གང་ལོ་ནས་ཡུལ་གྲོང་གི་ཐོག་ལ་ཡ་གྲངས་ཤོག་མ་འདོན་སྔོན་ལ་ནས་ད་དེ་ཡུལ་སྡེ་ཁྱབ་བསྒྲགས་དེ་བས་བྱེད། འདི་འགག་སོང་དེ་ཡིན། འོ་དེ་འདྲ་བྱུང་བ་རེད། ད་རྣམ་པ་ཚོ་ཚང་མ་མཁྱེན་གསལ་ལྟར་ད་འོས་བསྡུ་ལྷན་ཚོགས་ཀྱི་ད་སྔོན་འགྲོ་དང་དངོས་གཞི་གི་ཐོག་ལ་དུས་ཚོད་དེ་གཅིག་ ད་ཅི་ཡོད་རེད། ད་དངོས་གནས་རེད། དེ་འདྲ་ཅིག་སྔོན་འགྲོ་དང་དངོས་གཞི་བར་ལ་འོས་བསྡུ་ལྷན་ཚོགས་ཀྱི་ཁྱབ་བསྒྲགས་དེ་འདྲ་བྱེད་དགོས་ཡོད། དེ་འདྲ་ཅིག་བར་དུ་དེ་འདྲ་ཅིག་གི་ཐོག་ལ་ཁྱབ་བསྒྲགས་བྱེད་དགོས་ཡོད། ཁོ་རང་ཡོད་སྒྲིག་གཞི་བརྗོད་ར། དེ་མ་ལས་གོང་ལ་ཁོ་ཚོ་ཁྱབ་བསྒྲགས་དེ་བར་བྱེད། ཡུལ་གྱི་དངོས་གནས་རེད། འཛམ་བུ་གླིང་གི་ནང་ལ་ཡུལ་གྱི་གྲོང་ཤོག་ཚོས་མ་འདུས་གོང་ལ་ཁོ་ཚོ་འོས་བསྡུ་ལྷན་ཚོགས་ཀྱི་ཁྱབ་བསྒྲགས་དེ་མ་བྱས་ཚར་ད། ད་འདི་དྲང་པོ་ཆགས་འདོད་མི་འདོད། ད་ལས་ཀ་བྱེད་སྟངས་ཚང་མ་ག་དངོས་གནས་རེད། མ་བི་འཁྲབ་པ་ན་ཅིག་འཁྲབ་སྟངས་བརྗོད་རོགས་ད། ད་དངོས་གནས་དེ་འདྲའི་རབ་ཆགས་རེད་ད་སྤྱི་ཚོགས་དེ། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་རོགས། ད་འདི་དྲང་པོ་རྩ་བ་ནས་མ་རེད། འདི་བདེན་པ་མ། ད་ལྟ་ཡུལ་ཡ་ལོག་ཉེན་གསར་བ་ལོག་ཉེན་ག་འདྲ་ཅིག་བྱུང་པ་ཡིན་ན་འདི་ཚོ་ཚང་མ་དྲང་པོ་མ་རེད་ལ་བདེན་པ་མ་རེད། ཡང་དག་པའི་ལྟ་གྲུབ་ལངས་ཕྱོགས་འགྲོ་ཉེན་ཅིག་མི་ཅིག་རྩ་བ་ནས་མ་རེད། འོ་འདིའི་ཐོག་ནས་སོ་སོ་རང་ཉིད་ཀྱི་དགོངས་ཚུལ་དང་བསམ་ཚུལ་གྱི་ཐོག་ནས་དེ་འདྲ་ཅིག་ཞུ་བ་ཡིན། ཨ་ནི་གཅིག་ང་ཚོ་དབུས་འོས་བསྡུ་ལྷན་ཚོགས་ལས་ཀ་བྱེད་སྟངས་དེ་གཅིག་སྤྱི་ཡོངས་ད་ང་ཚོ་བོད་སྤྱི་ཡོངས་ག་ཟེར་གཅིག་རྐང་རྩེད་སྤོ་ལོ་རྩེད་མཁན་ཅིག་ཡོད། འདི་ཚོ་གི་ལས་ཀ་འདི་ཚོ་ཚང་མ་ག་དངོས་གནས་ལོ་རྟག་པ་རེ་ཞིག་རེད་མ་གཏོགས། དངོས་གནས་རེད། ལོ་གཅིག་གཉིས་ཀྱི་འདིར་གཅིག་ཡག་པོ་དྲང་པོ་བྱུང་བ་དང་ལོ་གཅིག་གཉིས་འདི་ལ་ད་དེ་འདྲ་དེ་རེད་འགྲིག་གི་རེད་བསམ་དྲན་ཡག་གི་ད་རྩ་བ་ནས་མ་རེད། ད་མགོ་ནས་མར་དེ་ཆུ་མགོ་ནས་མར་དེ་ཆུ་གི་ཆུ་ཉུང་གོ་རོ་ལས་ཚར་ཆུ་འོག་ལས་མར་ཆུ་ཚང་མ་ག་འདྲ་སེ་སླེབས་གི་རེད། ད་མགོ་ཁོ་རང་ཆུ་ཉུང་རེད་ད། མགོ་ཁོ་རང་ཆུ་ཉུང་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་འོག་ལ་ཆུ་གཙང་མ་ཅིག་ག་འདྲ་སེ་སླེབས་གི་རེད་ད། སླེབས་ཁོ་རང་ཡོད་མ་རེད། གང་ལ་ཁོ་རང་མ་བི་སྐྱག་རྫུན་གཡོ་སྒྱུ། དངོས་གནས་རེད། རྫུན་མ་རྐྱང་རྐྱང་བྱས་ནས་ཉིན་གཅིག་གིས་འོག་ལ་མར་དེ་གཙང་མ་བྱེད་ཀྱི་རེད། དྲང་པོ་བྱེད་ཀྱི་རེད། བདེན་པ་བྱེད་ཀྱི་རེད་ད། མགོ་དངོས་གནས་དྲང་གནས་ཀྱི་སྤྱི་འཐུས་ཡིན་པའི་སྐབས་སུ་ལ་འདི་ཚོ་ལས་ཀ་བྱེད་མཁན་འདི་ཚོ་ཚང་མ་སྤྱི་འཐུས་ཡིན་པའི་སྐབས་སུ་ལ་མི་འདི་ཚོ་ལས་ཀ་ག་འདྲ་བྱེད་ཀྱི་ཡོད། དྲང་པོ་ག་འདྲ་བྱེད་ཀྱི། བདེན་པ་ག་འདྲ་བྱེད་ཀྱི་ཚང་མ་མིག་མཐོང་ལག་ཟིན་རོགས་ད། སྤྱི་ཚོགས་འདི་ལས་དྲང་པོ་ཅིག་དང་བདེན་པ་ཅིག་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་ཅིག་འགྲོ་མཁན་གྱི་མི་ཅིག་རེད་མ་རེད། དངོས་གནས་རེད། རྐུ་མ་ལ་རྐུ་མའི་རྒྱ་ཚ། རྐུ་མའི་རྒྱབ་ལ་རྒྱ་བོད་ཀྱི་རྒྱ་ཚ་ཅིག་རྒྱ་བོད་རྒྱབ་ལ་རྐུ་མ་གི་རྒྱ་ཚ་ཅིག་དེ་འདྲའི་ཅིག་འགྲོ་བཞིན། དཔེར་ན་དངོས་གནས་དྲང་གནས་ཅིག་ཁྲིམས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ཀྱི་ཚང་མ་གི་སྤྱི་འཐུས་ག་རེ་ཡིན་ན་ད་ང་ཚོའི་གྲོས་ཆོད་ཨང་39པ་གི་ནང་ལོགས་ལ་རྙོག་དྲ་འདི་གི་ཐོག་ཅིག་དངོས་གནས་དྲང་རྐུ་མ་དང་ཇག་པ་དང་ཉེས་ཅན་དེ་འདྲ་གི་རྫབ་ཅན་ཨ་ར་དཀར་པོ་དེ་ཚོ་ད་ང་ཡིན་ཟེར་དེ་ཡར་བླུགས་སོང་ད། ཁྲིམས་ཀྱི་གཏོར་བཤིག་གཏོང་མཁན་དེ་ལ་ཁྲིམས་དཔོན་བསྐོས། སྤྱི་ཚོགས་ཀྱི་ཡུལ་གཅིག་རྒྱལ་བ་རིན་པོ་ཆེ་དམངས་གཙོ་མ་ཡང་དག་པ་སྤྲད་བཞག་འདི་དུ་གཏོར་བཤིག་གཏོང་མཁན་དེ་དུས་ཚོད་ཡར་བསྐོས་དེ་ནི་བྱས་སོང་ད། དམངས་གཙོ་གཏོར་བཤིག་གཏོང་མཁན་དམངས་གཙོ་གི་ཁྲིམས་ཀྱི་ལམ་ལུགས་གཏོར་བཤིག་གཏོང་མཁན་དེ་དམངས་གཙོ་གི་འོས་བསྡུ་ལྷན་ཚོགས་ཀྱི་མགོ་ལ་ཡར་བཞག་ཁྲིམས་ཀྱི་ད་འོ་ཡ་གྲོས་ཆོད་ཨང་39འི་ཁྲིམས་ཀྱི་སྤྱི་ཚོགས་དེ་གཏོར་བཤིག་གཏོང་མཁན་དེ་མི་དེ་ཡར་དེ་ད་དངོས་གནས་དྲང་གནས་ཁྲིམས་དཔོན་བཞག་རེད་ད། ང་ཚོ་བོད་པ་བྱེད་སྟངས་འདི་རེད་ད། ད་རྐུ་མ་རྒྱབ་ཇག་པ་རྒྱབ་མི་བསད་ལག་དམར་ལྐོག་ཟ་རུལ་སུངས་དེ་འདྲ་བྱེད་མཁན་ཚང་མ་ག་ཡར་མགོ་ལ་མགོ་དཔོན་བསྐོས། ད་ང་ཚོ་བོད་པ་བྱེད་སྟངས་ལྟ་ད། ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ་དགོས་ད། རྒྱལ་བ་རིན་པོ་ཆེ་ཡི་ཆེད་དུ་ཉེས་བྱེད་རྒྱལ་བ་རིན་པོ་ཆེ་ཡི་ཆེད་དུ་ཉེས་ཞུ་བ་བྱེད་མཁན་ཟེར་དགོས་རེད་ད། ད་བོད་མི་མང་དང་བཅས་པ་ཚང་མ་ག་རྒྱལ་བ་རིན་པོ་ཆེ་ཡི་ཆེད་དུ་བྱེད་ཀྱི་འདུག་མི་འདུག་ལྟ་དགོས་རེད། བོད་རྒྱལ་བ་རིན་པོ་ཆེ་ཡི་ཆེད་དུ་བྱེད་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་གི་སེམས་པ་ནང་ལ་བོད་རྒྱལ་ཁབ་དང་མི་རིགས་དང་རྩ་དོན་ཟེར་ཡ་དེ་རྩ་བའི་གཙོ་དོན་དུ་གཙུག་ལ་ནུས་པ་ལ་བཞག་དགོས་རེད། བཞག་གི་ཡོད་ད། གང་ཟག་རེ་ཟུང་གཅིག་གི་མཚན་སྙན་རང་ལ་བསམ་བློ་གཏོང་ནས་མ་གཏོགས་རྒྱལ་ཁབ་མི་རིགས་ལ་བསམ་བློ་གཏོང་ལས་ཀ་ག་རེ་བྱེད་ཡོད། ད་ལྟ་ང་ཚོ་བོད་པའི་གསར་འགོད་པ་དེ་ཚོ་ལྟ་དེ་ད་ཡུལ་འོག་ཨ་མེ་རི་ཀ་ཟེར་ན་ད་ལྟ་འདི་ནང་ལ་tibetan.com་ཟེར་གཅིག་འདུག་ཨ། ད་ལྟ་འདི་ནང་བོད་ཀྱི་དུས་བབ་དེ་ཚོ་གིས་བོད་རྒྱལ་ཁབ་དང་ཡུལ་ཡ་གསར་བ་ལོག་མཁན་ཡུལ་ཤུལ་ཡ་གསར་བ་ལོག་མཁན་དེ་ཚོ་ལ་བོད་རྒྱལ་ཁབ་ཆེད་དུ་ག་རེ་བྱེད་ཡ་གི་འཆར་གཞི་ཡོད། ཨ་ནི་མི་རིགས་ཆེད་དུ་འཆར་གཞི་ག་རེ་ཡོད། རྩ་དོན་གྱི་ཆེད་དུ་འཆར་གཞི་ག་རེ་ཡོད། དེ་འདྲའི་གི་ཐོག་ལ་དྲི་བ་བཏང་གི་འདུག་ད། རྒྱ་བོད་གཉིས་བར་ལ་གཅིག་དངོས་གནས་དྲང་གནས་གཅིག་ཨ་ནི་གཅིག་ད་འགྲོ་མི་འོང་ཡ་དང་ཨ་ནི་གཅིག་འཛམ་བུ་གླིང་གཅིག་ཅར་ལ་ཁྱབ་བསྒྲགས་བྱེད་ཡ་དང་རྒྱལ་ཁབ་དང་མི་རིགས་ཀྱི་ཁྱབ་བསྒྲགས་བྱེད་ཡ་གི་དྲི་བ་ཅི་ཡོད་མ་རེད་ད། དང་པོ་ནས་ཆོལ་ཁ་དང་ཆོས་ལུགས་དང་ཆོས་ལུགས་ཀྱི་སྤྱི་འཐུས་དགོས་མི་དགོས། ཆོལ་ཁ་གི་སྤྱི་འཐུས་དགོས་དང་མ་དགོས་དེ་འདྲའི་ཅིག་དྲི་བ་བཏང་ད། འདི་ཚོ་གི་སྤྱི་ཚོགས་ལ་ཕན་ཐོགས་ས་རེད། མི་རིགས་ལ་ཕན་ཐོགས་ས་རེད་ད། རྒྱལ་བ་རིན་པོ་ཆེ་གི་གཅིག་དགོངས་དོན་འགྲུབ་ཐུབ་ས་རེད་ད། ཁ་ནས་བཤད་ཡ་དེ་རྒྱལ་བ་རིན་པོ་ཆེ་གི་གཅིག་བྱེད་ཀྱི་རྒྱལ་བ་རིན་པོ་ཆེ་གཉིས་བྱེད་དེ་མ་བི་སྐྱག་རྫུན་གཡོ་སྒྱུ། སྤྱི་ཚོགས་བརྡབ་གསིག་གི་མི་སེར་ཁྲག་ཁོལ་ཁོལ་ལས་ཀ་རྐྱང་རྐྱང་བྱེད་པ་མ་གཏོགས་དངོས་གནས་རེད་ལས་རྒྱུ་འབྲས་འགྲོ་ཡ་ལས་ཀ་བྱེད་ཀྱི་ཡོད་མེད། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། རྣམ་པ་ཚོ་ཚང་མ་ག་ལ་ཡ་ད་རེས་ཞུ་ཡ་དེ་ཨ་ནི་ཅི་ད་རེས་དངོས་གནས་ལས་ཀ་དེ་དངོས་གཞི་གི་འོས་བླུག་ཡ་དེ་ཆོས་འབྱོར་ལས་ཁུངས་ཀྱི་ལས་ཀ་དྲང་པོ་བྱས་མི་འདུག་ཟེར་ཀི་ཡ་དེ་དེ་དྲང་པོ་རྩ་བ་ནས་མ་རེད། བོད་ཡུལ་སྤྱི་ཡོངས་ཆ་ཚང་རེད་ད། བོད་ཡུལ་ནང་ལོགས་ལ། བོད་པ་ཚང་མ་གི་དྲང་པོ་བྱུང་ཡོད་མ་རེད་དེ། བདེན་པ་བྱུང་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་འགྲོ་ཡོད་མ་རེད། མེད་པ་ནང་བཞིན་ཚང་མ་གཅིག་མཚུངས་མེད་པ་ཅིག་བོད་ཡུལ་ཆོས་འབྱོར་ལས་ཁུངས་ལ་ནི་ཁག་ཡོད་གི་རྒྱུ་མཚན་ག་རེ། ཁོ་ཚོས་གང་བྱས་མི་བྱས་སྔོན་ལ་ཡ་ཁོ་ཚོ་གི་ལས་ཀ་དེ་འཆར་གཞི་དང་འཆར་སྣང་དང་སྔོན་ལ་མ་གོ་རིམ་སྒྲིག་བཞག་འཇོག་བྱེད་རོགས། འདི་ཡག་པོ་ཅིག་འགྲོ་ཡ་གི་ཆེད་དུ་ཁོ་ཚོ་ཆེད་དུ་མངགས་ནས་ལས་ཀ་དེ་བྱེད་དགོས་རེད་མ་གཏོགས། རྒྱལ་ཁབ་ཅིག་དང་མི་རིགས་ཅིག་དང་རྩ་དོན་ཅིག་ལ་བསམ་བློ་གཏོང་གོང་ས་སྐྱབས་མགོན་རྒྱལ་བ་ཞིག་ནས་དམངས་གཙོ་ཡང་དག་པ་མ་སྤྲད་བཞག་འདུག་དེ་ལ་ལས་ཀ་ཡང་དག་པ་ཅིག་བྱེད་ཡག་གི་ཆེད་དུ་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། འོ་དེ་འདྲ་ཞིག་ཞུ་འདོད་བྱུང་། རྣམ་པ་ཚོ་ཚང་མ་ག་ཐུགས་མ་སྤྲོ་བ་དང་མ་འགྲིག་པ་མ་དག་པ་བྱུང་བ་ཡིན་ན་དགོངས་སེལ་ཞུ་བ་དང་སྦྲགས། ཚང་མ་ག་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་ཡག་གི་སྨོན་འདུན་ཞུ་གི་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ད་འདི་རེད་དེ།